བཀྲ་ཤིས་བདེ་ལེགས། ད་ཚང་མས་ཀྱིས་ཨ་རི་གི་སྲིད་འཛིན་འོས་བསྡུ་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་དགོས་པ་རེད། འདི་ཧ་ལས་པའི་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་ཡང་བོད་དོན་ལ་ཨ་རི་གི་གྲོས་ཚོགས་ཀྱི་འོས་བསྡུ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོའི་གི་ཨ་ནི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ལྕམ་ནེན་སི་པེ་ལོ་སི་ཚང་མས་མཁྱེན་དགོས་པ་རེད། ད་ཁོང་གི་ཕྱག་གཡས་པ་ནང་བཞིན་འདི་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝན་ཆགས་ཡོང་དགོས་པ་རེད། ད་ལྟ་བར་དུ་བོད་པའི་ཁྲིམས་འཆར་ག་རེ་བཏོན་པ་ཡིན་ནའི་ཡང་འདི་ལ་ཨ་ནི་དངོས་གནས་རང་ཨ་ནི་ཁོ་ཁྲིམས་འཆར་བཞག་མཁན་ནང་རང་ལ་མཚན་རྟགས་དང་ཤོས་སྐྱོན་མཁན་ཨ་ནི་གྲོས་ཚོགས་ནང་ལ་བཀའ་སློབ་གནང་བྱས་རྒྱབ་སྐྱོར་གནང་མཁན་འདི་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝན་ཆགས་ཡོང་དགོས་པ་རེད། ཁོ་རང་ཡིན་ནའི་འོས་བསྡུ་བཞེངས་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་གོང་ས་མཆོག་བཀའ་སློབ་གནང་བ་ནང་བཞིན་བྱས་བྱས་གྲོགས་པོ་གསར་པ་བཟོ་དགོས་རེད་དེ། རྙིང་པ་མ་བརྗེད་པ་བྱེད་དགོས་རེད། དུས་རྟག་ཏུ་གསུང་གི་ཡོད་རེད་པ། གྲོགས་པོ་རྙིང་པ་རྩ་ཆེ་བའི་གྲོགས་པོ་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝན་ལ་ཨ་ནི་ད་ལྟ་བར་དུ་ཁྱེད་རང་གིས་ཕྱག་ལས་ཞེ་པོ་གནང་སོང་། རྒྱབ་སྐྱོར་ཞེ་དྲག་གནང་སོང་། ཨ་ནི་གོང་ས་མཆོག་ལ་མཇལ་འཕྲད་གནང་སོང་། རྡ་རམ་ས་ལ་ལ་ཕེབས་སོང་། གྲོས་ཚོགས་ནང་ལ་ཡང་བོད་དོན་དང་འབྲེལ་བའི་ཐོག་ནས་བཀའ་སློབ་རབ་དང་རིམ་པ་གནང་སོང་། འདི་གའི་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ང་ཚོ་ནས་ཡིན་ནའི་ཡང་ཨ་ནི་ཁྲ་ལ་ཕྲན་བུ་བྱེད་ཐུབ་པ་འདི་རྒྱབ་སྐྱོར་འདི་ཨ་ནི་ཁོ་དངུལ་ཐོག་ནས་ཨ་ནི་ཞལ་འདེབས་ཟེར་ནའི་རེད། རྒྱབ་སྐྱོར་གྱི་རྣམ་པ་སྟོན་གྱི་ཡོད་ཞེས་ད་ལན་ཆེད་དུ་མངགས་ནས་ང་ཚོ་བོད་པའི་གི་དྲ་རྒྱ་ཅིག་བཟོས་གནང་ཤག་འདི་ནང་ལ་ཞལ་འདེབས་ག་འདྲས་ག་འདྲས་རྒྱག་དགོས་ཡོད་མེད་ཅིག་ཡོད་རེད་པ། འདི་ནང་ད་མང་ཉུང་མ་ལྟོས་པའི་ཐོག་ནས་སྒོར་མོ་10 20 100 200 ད་ཌོ་ལར་ཨ་ནི་500 ཡང་ཡོད་མཁན་ཚོ་སྟོང་ཕྲག་ཕུལ་བ་ཡིན་ན་ཞེ་དྲག་ཡག་པོ་རེད་པ། ཚང་མས་ཀྱི་གང་མང་མང་ཨ་ནི་ཁོ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་། འདི་ག་རེ་སྟོན་དགོས་རེད་ཟེར་ན། ཨ་ནི་ཁོ་རང་ང་རང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་འདི་ང་ཚོས་བརྗེད་མེད། ཐུགས་རྗེ་ཆེ་ཞེས་བྱས་ཞུ་གི་ཡོད་བྱས་ཀྱི་རྣམ་པ་དེ་ཐོན་ཡོང་གི་རེད། འདི་བྱས་པ་ཡིན་ན་ཁོ་རང་ལ་ཡིན་པ་ཡིན་ན་ཏན་ཏན་རང་དགའ་ཚོར་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་ཇིམ་མེག་གྷ་ཝན་ད་གྲོས་ཚོགས་འཐུས་མི་རྒན་པ་ཡིན་ཙང་ཚོགས་ཆུང་ནང་ལ་ཚོགས་གཙོ་དང་ཚོགས་གཙོ་ལས་རོགས་ཀྱི་གོ་གནས་རག་ཡ་རེ་བ་ཆེན་པོ་ཞེ་དྲག་ཡོད་རེད། འདི་སོང་ཙང་ཨ་ནི་ཡང་ཁོ་རང་ནང་བཞིན་ཅིག་གྲོས་ཚོགས་ལ་ཡོད་བསྡད་པའི་སྐབས་ལ་ཨ་ནི་བོད་དོན་གྱི་ཨ་ནི་ལ་རྒྱབ་སྐྱོར་བྱེད་ཡ་དེ་བོད་ཀྱི་རྒྱལ་དར་དེ་མུ་མཐུད་ནས་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཡར་བླངས་བྱས་ཕེབས་མཁན་ཅིག་གྲོས་ཚོགས་ནང་ཏན་ཏན་ཡོང་གི་རེད། ཨ་ནི་བོད་མི་ཚང་མས་ཀྱི་དམིགས་བསལ་ད་ཁྲིམས་ཐོག་ནས་ཨ་རི་ནང་ལ་ཡོད་མཁན་བོད་མི་ཚོ་གི་མ་གཏོགས་ཕྱི་ལོགས་ནས་ཞལ་འདེབས་རྒྱབ་ཆོག་གི་ཡོད་མ་རེད། ཨ་རི་ལ་ཡོད་མཁན་བོད་མི་ཡོངས་ཀྱིས་གང་ཐུབ་ཅི་ཐུབ་རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་འདི་ཡིན། ཁོ་རང་ལ་ང་ཐེངས་མང་པོ་མཇལ་མྱོང་། ཧ་ལས་པའི་མི་ཡག་པོ་ཡོད་རེད། མི་བཟང་པོ་ཡོད་རེད། གོང་ས་མཆོག་ལ་མཐའ་གཅིག་ཏུ་བརྩི་མཁན། བོད་པ་ལ་ཤ་ཞེན་ཡོད་མཁན། བོད་པའི་རྩ་དོན་ལ་རྒྱབ་སྐྱོར་བྱེད་མཁན་ཅིག་རེད། དེ་སོང་ཙང་ཁོ་རང་ལ་རྒྱབ་སྐྱོར་གྱི་རྣམ་པ་ག་འདྲ་སྟོན་པ་ཡིན་ནའི་ཡང་ཕན་ཐོགས་ཡག་རང་ཅིག་ཆགས་ཀྱི་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། བློ་བཟང་སེང་གེ་གཅིག་སླེབས་ཡོད་རེད། རྒྱ་གར་ལ་སྐྱེས། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་པ་ཅིག་ཧར་ཝར་ཟེར་ཏེ་སློབ་སྦྱོང་བྱས་བྱས། སློབ་སྦྱོང་ད་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་དེ་ད་རྩེར་སོན་པ་ཆགས་བསྡད་ཡོད་རེད། ཨ་ནི་དེ་སྔ་བློ་བཟང་སེང་གེ་གཞོན་ནུ་བྱས་ཡོད་པའི་ཁ་ཐུག་ནས་ངས་ངོ་ཤེས། ལྷག་བསམ་རྣམ་དག་དངོས་གནས་དྲང་གནས་སྙིང་སྟོབས་ལྡན་པ་ཞེ་དྲག་ཡག་པོ་ཡོད་ཟེར། ད་དེ་ཡང་འོས་བསྡུ་ཡོང་དུས་ཙ་ནས་མི་མང་གིས་ད་ག་རང་ཨ་ནི་མཐའ་མའི་མང་མོས་ཀྱི་ད་ཐོག་བློ་བཟང་སེང་གེ་ལ་འོས་ཐོབ་བྱས་འདུག་ཟེར་རེད། ད་ངས་དེ་ཡག་པོ་ཞིག་མཐོང་སོང་། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་མཁན་ཅིག་གིས་ད་འགན་འཁྱེར་ནས་དགོས་ཡ་དེ། དུས་ལ་ཏག་ཏག་བབས་བསྡད་པའི་བཟོ་ཞིག་ང་ཚོ་མཐོང་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད། ད་ལོ་60་ཕྱིན་པའི་གཞུག་གུ་ང་ཨ་ནི་ལོ་76་ལ་ད་སླེབས་པའི་ཁ་ཐུག་དེ་ངས་ཆབ་སྲིད་ཀྱི་འགན་དབང་དེ་འོས་བསྡུ་བྱས་པའི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཕར་རྩིས་ཕུལ་ཡག་ཅིག་བྱུང་བ་དེ་ང་ཞེ་དྲག་དགའ་པོ་ཞིག་བྱུང་། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཡག་ཅིག་ལོ་མང་པོའི་གོང་ནས་སོ་སོ་རེ་བ་ཡོད་བསྡད་པ་དེ་ད་ད་རེས་འགྲུབ་སོང་ཟེར་ནས་འདུག་ཨ་ཕར་གྱི་ ཅིག་ཕྱི་རྒྱལ་དུ་ད་དབྱིན་ཇིའི་སྐད་ཀྱི་ཐོག་ནས་ཅིག་འབྲེལ་བ་བྱེད་ས་དེ་ཚོ་ནང་ལ་མང་པོ་ཅིག་ལ་ད་བློ་བཟང་སེང་གེ་ལགས་ད་དེ་ནས་ཚུར་ད་སློབ་སྦྱོང་ཡུན་རིང་པོ་བྱས་ཉམས་མྱོང་བསགས་ཏེ་ཡོད་པ་ཡིན་དུས། ཞེ་དྲག་གི་བདེ་སྡུག་རན་པོ་དང་ཞིག་ནུས་པ་ཐོན་པོ་རུ་བྱས་བྱས་ཞེ་དྲག་ཡག་པོ་འདུག་དེ་ལ་བསམ་བློ་བཏང་ནས་བྱས་ཏེ་ཅིག་ཟླ་བ་མ་ཟླ་བ་གཅིག་ཞིག་ཅིག་ཟླ་བ་དེའི་གཞུག་གུ་དེ་དེའི་གཞུག་གུ་དེ་དེའི་གཞུག་གུ་དེ་ལོ་རྗེས་མ་དེ་ལོ་རྗེས་མའི་རྗེས་མ་དེ་ཟེར་ནས་བསམ་བློའི་ནང་ཅིག་བང་སྒྲིག་པོ་དང་བསམ་བློ་འཁོར་པོ་ཡག་པོ་ཡག་པོ་ཆགས་འདུག་ད་དེ་གལ་ཆེ་གི་རེད། So, Lobsang Sangay, elected political leadership, So as far as the political matter is concerned, he is my boss. སྲིད་སྐྱོང་བློ་བཟང་སེང་གེ་ལགས་ད་འགན་འཁྱེར་བྱས། འགན་འཁྱེར་བྱས་ནས་ཡ་བར་སྐབས་ད་ཅིག་འཛམ་བུ་གླིང་དུ་གཙོ་བོ་རྒྱ་གར་གཞུང་མཚོན་པའི་ཨ་ནི་ཨ་མི་རི་ཀ་ཡུ་རོབ་གྲོས་ཚོགས་དང་དེ་འདྲས་ཀྱི་ད་རྒྱལ་ཁབ་འདྲ་མི་འདྲའི་ནང་ལ་ཡ་ཕྱིན་བྱས་ཅིག་འབྲེལ་བ་བྱས་ཏེ་དེ་ཞེ་དྲག་ཡག་པོ་ཡོང་གི། འབྲེལ་ལམ་བཟང་པོ་ཞིག་ཡོང་གི། ཨ་མི་རི་ཀ་ལ་བསྡད་ནས་ཕ་གི་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་ཡ་མི་ཕ་གི་མི་ད་ག་ཚོད་རེད་མཁས་དབང་བྱས་ཅིག་འདུག་བསྡད་པ་རེད། ཡག་པོ་ཞིག་འདུག་ཟེར་ད་ཨ་ད་བློ་བཟང་སེང་གེ་ལགས་འགན་འཁྱེར་ནས་ད་ཡིན་པ་རེད། ཞེ་དྲག་ཡག་པོ་འདུག་ཨ་ནི་ལྷག་པར་ཅིག་ཅིག་ཕྱི་རྒྱལ་དུ་ད་དབྱིན་ཇིའི་སྐད་ཀྱི་ཐོག་ནས་ཅིག་འབྲེལ་བ་བྱེད་ས་དེ་ཚོའི་ནང་ལ་མང་པོ་ཅིག་ལ་ད་བློ་བཟང་སེང་གེ་ལགས་ད་དེ་ནས་ཚུར་ད་སློབ་སྦྱོང་ཡུན་རིང་པོ་བྱས་ཉམས་མྱོང་བསགས་ཏེ་ཡོད་པ་ཡིན་དུས་ཞེ་དྲག་གི་བདེ་སྡུག་རན་པོ་དང་ཅིག་ནུས་པ་ཐོན་པོ་རུ་བྱས་བྱས་ཞེ་དྲག་ཡག་པོ་འདུག་དེ་དང་ད་དེ་ཞེ་དྲག་ཡག་པོ་འདུག་དེ་བསམ་བློ་བཏང་ཚེ་དེ་ཅིག་ཟླ་བ་མ་ཟླ་བ་གཅིག་ཞིག་གཅིག་ཟླ་བ་དེའི་གཞུག་གུ་དེ་དེའི་གཞུག་གུ་དེ་དེའི་གཞུག་གུ་དེ་ལོ་རྗེས་མ་དེ་ལོ་རྗེས་མའི་རྗེས་མ་འདི་ཟེར་ནས་བསམ་བློའི་ནང་ཅིག་བང་སྒྲིག་པོ་དང་བསམ་བློ་འཁོར་པོ་ཡག་པོ་ཡག་པོ་ཆགས་འདུག་ད་དེ་གལ་ཆེ་གི་རེད། So, Lobsang Sangay, elected political leadership. So, as far as the political matter is concerned, he is my boss. བློ་བཟང་སེང་གེ་གཅིག་སླེབས་ཡོད་རེད། རྒྱ་གར་ལ་སྐྱེས། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་པ་ཅིག་ཧར་ཝརཌ་ཟེར་དེ་སློབ་སྦྱོང་བྱས་བྱས། སློབ་སྦྱོང་ད་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ད་རྩེར་སོན་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་སྔ་བློ་བཟང་སེང་གེ་གཞོན་ནུ་བྱས་ཡོད་པའི་ཁ་ཐུག་ནས་ངས་ངོ་ཤེས། ལྷག་བསམ་རྣམ་དག་དངོས་གནས་དྲང་གནས་སྙིང་སྟོབས་ལྡན་པ་ཞེ་དྲག་ཡག་པོ་ཡོད་ཟེར། ད་དེ་ཡང་འོས་བསྡུ་ཡོང་དུས་ཙ་ནས་མི་མང་གིས་ད་ག་རང་ཨ་ནི་མཐའ་མའི་མང་མོས་ཀྱི་ད་ཐོག་བློ་བཟང་སེང་གེ་ལ་འོས་ཐོབ་བྱས་འདུག་ས་རེད། ད་ངས་དེ་ཡག་པོ་ཞིག་མཐོང་སོང་། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་མཁན་ཅིག་གིས་ད་འགན་འཁྱེར་ནས་འགྲོ་ཡ་དེ་དུས་ལ་ཏག་ཏག་བབས་བསྡད་པའི་བཟོ་ཞིག་ང་དེ་མཐོང་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད། ཨ་ནི་བློ་བཟང་སེང་གེ་ཡ། He elected this young, energetic, educated, modern sort of educated, he elected. So then I thought, now time come, I should take full retirement, complete retirement. So now, politically, he is my boss. ད་ལོ་60་ཕྱིན་པའི་གཞུག་གུ་ང་ཨ་ནི་ལོ་76་ལ་ད་སླེབས་པའི་ཁ་ཐུག་དེ་ངས་ཆབ་སྲིད་ཀྱི་འགན་དབང་འདི་འོས་བསྡུ་བྱས་པའི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཕར་རྩིས་ཕུལ་ཡག་ཅིག་བྱུང་བ་དེ་ང་ཞེ་དྲག་དགའ་པོ་ཞེ་པོ་བྱུང་། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཡག་ཅིག་ལོ་མང་པོའི་གོང་ནས་སོ་སོ་རེ་བ་ཡོད་བསྡད་པ་དེ་ད་ད་རེས་འགྲུབ་སོང་ཟེར་ནས་འདུག་སེ་ཞུ་རྒྱུ་བྱུང་། དེ་དུས་ངས་གང་ལྟར་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ད་འགན་འཁྱེར་བྱས། འགན་འཁྱེར་བྱས་ལ་ཡ་བར་སྐབས་ད་ཅིག་འཛམ་བུ་གླིང་དུ་གཙོ་བོ་རྒྱ་གར་གཞུང་མཚོན་པའི་ཨ་ནི་ཨ་མི་རི་ཀ་ཡུ་རོབ་གྲོས་ཚོགས་དང་དེ་འདྲས་ཀྱི་ད་རྒྱལ་ཁབ་འདྲ་མི་འདྲའི་ནང་ལ་ཡ་ཕྱིན་བྱས་ཅིག་འབྲེལ་བ་བྱེད་ཡག་དེ་ཞེ་དྲག་ཡག་པོ་ཡོང་གི། འབྲེལ་ལམ་བཟང་པོ་ཞེ་དྲག་ཡོང་གི། ཨ་མི་རི་ཀ་ལ་བསྡད་ནས་ཕ་གི་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་ཡ་མི་ཕ་གི་མི་ད་ག་ཚོད་རེད་མཁས་དབང་བྱས་ཅིག་འདུག་བསྡད་པ་རེད། ཡག་པོ་ཞེ་དྲག་གང་ལྟར་དོན་དག་དེ་དེ་དཔེ་ཞེ་དྲག་ཡག་པོ་རེད། ཁ་སང་ད་རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཅིག་བྱས་ཅིག་དང་པོ་ཆེ་ཞིག་འདུག་ཟེར་བ་རེད། ཡང་ན་སྨན་བཅོས་བྱས་ལ་དེ་འདྲའི་ཐོག་ནས་བྱས་ནས་འདི་འགྱངས་པ་རེད། ད་འདི། ས་ནས་རྒྱལ་དབང་སྐུ་ཕྲེང་14་བྱུང་བའི་ནང་ལོགས་ནས་ཕལ་ཆེར་ང་ར་ད་བསོད་ནམས་དམན་ཤོས་དེ་རེད་བསམ་དྲན་ཡོང་གི། བསམ་བློ་གཅིག་ལ་ཡ། ད་སོ་སོའི་ལུང་པ་བྲལ་བྱས། མིའི་ལུང་པ་ལ་ཡ། ད་བཙན་བྱོལ་བ་བྱས་ནས། ལོ་24 25་ནས་ད་ལོ་62་ལ་སླེབས་བསྡད་ཡོད་རེད། འདི་བར་དུ་བཙན་བྱོལ་བ་ཞིག་བསྡད་པ་ཡིན། ལུང་པ་མེད་པ་ཞིག་བསྡད་པ་ཡིན། ང་མཐའ་གཅིག་ཏུ་ལུང་པ་ལ་ཡ་ཞེ་པོ་ཅིག་ཞེན་ད་དེ་རེད། ད་སྐད་དྲན་གི་ཟེར་མི་འདུག་ག་པར་རང་དབང་ཡོད་ས་ཅིག་དང་སོ་སོའི་མི་ཚེ་དོན་དང་ལྡན་པ་ག་པར་ཡོད་ནའི་ད་འདི་གལ་ཆེ་གི་རེད་བསམ་དྲན་གི། རེད། ད་དེ་འདྲ་ཞིག་རེད་དེ་དེ་འདྲ་ཞིག་དྲན་གི་འདུག་དེ་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ད་བཙན་བྱོལ་བ་ཞིག་བསྡད་པ་རེད། དཀའ་ངལ་ཞེ་པོ་ཅིག་འོག་བསྡད་པ་ཡིན། ཕྱོགས་གཞན་ནས་བསམ་བཏང་ན། རྒྱལ་དབང་སྐུ་ཕྲེང་13ནང་ལོགས་ནས་གོང་མ་13ནང་ལོགས་ནས་ད་སྐུ་ཕྲེང་13པ། དབྱིན་ཇིའི་དམག་མི་དབྱིན་ཇིའི་དམག་བོད་ལ་ཡོང་པའི་ཁ་ཐུག་ལ་ཡ་ད་སོག་ཡུལ་དང་དེ་ནས་རྒྱ་ནག་བྱས་ནས་ལོ་ག་ཚོད་ཡིན་ན་ལོ་བཞི་ལྔ་ཅིག་ཡིན་ན་ག་ཚོད་ཅིག་ད་ལོ་ཁ་ཤས་ཤིག་འདུག་བཞུགས་ཡིན་པ་རེད། དེ་ནས་ཆུ་བཞི་རྒྱ་དམར་ཁ་ཐུག་ལ་ཡ་ཨ་ནི་རྒྱ་གར་ལ་ཕེབས་བྱས། དེ་འདྲའི་ཡུན་རིང་པོ་བཞུགས་ཡོད་པ་རེད་ད། ད་ང་དུས་ཡུན་ད་ལོ་38སྒང་ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་དུང་བསམ་བློ་བཏང་པ་ཡིན་ན་ང་ལོ་15་16སླེབས་པའི་ཁ་ཐུག་ནས་རང་དབང་བརླག་སོང་། ག་དུས་ཡིན་ནའི་ད་མིའི་གདོང་ལ་ཡ་བལྟས་བྱས་ད་ཁོས་ག་རེ་བྱེད་རོགས་ཡིན་ན་ཁོས་དབང་ཡོད་ག་རེ་བཤད་ཡོད་བསམ་དེ་འདྲ་ཅིག་ངང་ནས་ད་མི་ཚེ་བསྐྱལ་ཡིན། ཨ་ནི་དེ་རིང་ཁ་སང་དཔེར་ན་བོད་ནང་གི་མི་ཚོ་ཅིག་ཐུག་ཡོང་དུས་ཙང་ནས་ང་ལ་ཡ་ཡིད་ཆེས་བྱེད་ཡ་དད་པ་བྱེད་ཡ་དགའ་པོ་བྱེད་ཡ་ཞེ་པོ་ཅིག་བྱེད་བསྡད་ཀྱི། ང་རང་བསམ་བློ་ཨ་ཙི་ད་མི་ཚོས་ཚུར་རེ་བ་དེ་འདྲ་ཞིག་རྒྱག་གི་ཡོད་ད་ངས་ཕར་ག་རེ་བྱེད་ཐུབ་འདུག་ག་བསམ་པ་ཞིག་ད། མ་ལག་ཤ་མ་ལབ་པ་ནང་བཞིན་མ་ལག་རྡུམ་པ་ནང་བཞིན་ཅིག་ཤ་ཚ་ཡོད་ནའི་བྱེད་ཡ་ག་གེ་མི་འདུག་ང་ཚོ་ལས་དང་སྨོན་ལམ་གྱི་འབྲེལ་ནས་ལས་དང་སྨོན་ལམ་མཐུ་ཚ་པོ་ཅིག་གི་འབྲེལ་ནས་བསྡད་དེ་ཡོད་རེད། ཡིན་ནའི་ད། ཨ་ནི། ང་སྒེར་གྱི་ལས་ཡིན་ནའི་སྔོན་བསགས་ཀྱི་ལས་ཡིན་ནའི་འདྲ་འདུག་འོ་ད་བོད་སྤྱི་པའི་སྔོན་བསགས་ཀྱི་ལས་ཡིན་ནའི་འདྲ་འདུག་གང་ལྟར་དེ་འདྲ་ཞིག་གི་ད་ལས་དབང་ལྡོག་ཏུ་མེད་པའི་གནས་ཚུལ་ཞིག་གོ་བ་ལ་ཡ། ད་ང་ཚོ་དེ་ཡི་དེ་ཁ་བྲལ་བྱས་འདུག་བསྡད་དགོས་ཡ་དེ་ཐབས་སྐྱོ་པོ་ཞིག་མཐོང་གི་སེམས་སྐྱོ་པོ་ཞིག་རེད། རེད་དེ་ཡིན་ནའི་ཕྱོགས་གཞན་ནས་བསམ་བཏང་ན་དངོས་གནས་དྲང་གནས་ཀྱི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བའི་དཀའ་ངལ་ཅིག་དང་། བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ད་བོད་མི་རིགས་རིག་གཞུང་དང་བཅས་པ་རྩ་བརླག་འགྲོ་དང་མུ་མཐུད་ནས་གནས་ཀྱི་དེ་འདྲའི་གི་ཆག་འཇིག་གི་དུས་ཚོད་ཅིག་ལ་ཡ་ད་སྐྱེས་པའི་མི་ཡིན། གོ་ཆོད་ནས་མ་ཆོད་ནས་དུས་ཚོད་དེ་འདྲ་ཅིག་གི་སྐབས་ལ་ཡ་ད་དཀའ་ལས་རྒྱག་མཁན་གྱི་མིའི་གྲས་ལ་ཅིག་སྐྱེས་པ་དེ་གཟི་བརྗིད་ཡིན་རླབས་ཆེན་ཡིན་བསམ་དྲན་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་བོད་སྤྱི་པའི་དོན་དག་དེ་ང་ཚོ་ཚང་མ་ལོག་གི་ཕྱར་བ་གྲུ་འདེགས་བྱས་ནས་ལས་ཀ་བྱ་ཡ་ཅིག་རེད་མ་གཏོགས་ང་མི་གཅིག་གི་ཕོ་རྒོད་པོ་དང་མ་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་ནས་འགྲུབ་ཐུབ་ཡ་ཡོད་མ་རེད་ལ། ཨ་ད་བར་དུ་བྱུང་པ་དེ་དེ་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་ཤོག་ག་གེ་མེད། ང་རང་ཚོ་མང་ཚོགས་ཀྱི་དངོས་གནས་དྲང་གནས་ཡིད་ཆེས་བྱས་དད་པ་དམ་ཚིག་རི་བཙུགས་པ་ནང་བཞིན་ཅིག་བསྡད་ནས་དེ་འདྲ་ཅིག་གི་འོག་ནས་ད་ཚང་མས་སེམས་ཁུར་བླངས་ནས་ཨ་ད་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན་དུས་ཙང་ནས་ད་ང་རང་ཚོ་ག་སོག་རེད། མཆོད་རྟེན་དགུ་ཤུགས་ལོག་ནས་བང་རིམ་བསྐལ་པ་ཟེར་ལབ་པ་ནང་བཞིན་ཅིག་ང་ཚོ་དམིགས་མེད་ཤུལ་མེད་ཅིག་ཨ་ད་བཏང་ཐུབ་ཡོད་མ་རེད། སྟོབས་དང་ནུས་པའི་ཆ་ནས་རྒྱ་མིས་བོད་པ་ཤུལ་མེད་གཏོང་ཡག་གི་ནུས་པ་ཡོད་རེད་དེ་ཡིན་ནའི་ཁག་པོ་ཅིག་ལ་བསྡད་བསྡད་ཡོད་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ས་ཡ་6འདི་ཉུང་ཉུང་ཅིག་རེད། ལུང་པ་ཆུང་ཆུང་ཅིག་རེད་དེ་ཡིན་ནའི་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་འདྲའི་ཅིག་གི་ད་གནས་སྐབས་ལ་སྐྱེས་དེ་ནས་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་དངོས་གནས་སྡུག་ས་ཅིག་ནས་བསམ་བློ་བཏང་ན་སེམས་སྐྱོ་བའི་རང་བཞིན་ཞིག་མ་གཏོགས་མི་འདུག་སྟེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་དངོས་གནས་དྲང་གནས་མི་ཐོག་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ལོ་རྒྱུས་ནང་ལོགས་ལ་འཁོད་ཡག་གི་མི་ཐོག་ཅིག་ཆགས་བསྡད་ཡོད་རེད། མི་རབས་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མའི་ཅིག་སེམས་ནང་ལོགས་ལ་ཡ་ད་ང་བོད་གངས་ཅན་པ་རྩམ་ཟན་དེ་འདྲ་ཞིག་ལ་ང་སྐྱེས་པ་ཡིན་ད་བསམ་པའི་ཐོག་ནས། གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་གིས་ང་ཚོ་བློས་ད་ག་ཙམ་ཞིག་བཀལ་གྱི་ཡོད། འགན་ད་ག་ཙམ་ཞིག་སྤྲད་ཡོད། དེ་འདྲ་སོང་བ་ཡིན་དུས་ཨ་ཙི་ད་ངས་ལས་རྒྱུ་འབྲས་སྤངས་པའི་ཞིག་དང་ངོ་ལྐོག་མེད་པ་ཞིག་གིས་སོ་སོ་ཐ་མ་ཤི་ཁ་ལྷ་མོ་དེ་ལ་ཡ་འགྱོད་པ་མེད་པའི་ཐོག་ནས་ཤི་ཐུབ་པ་ཞིག་བྱེད་ཨ་བསམ་པ་ཞིག་འདི་བསམ་བློ་བཏང་དགོས་རེད། འཕྲལ་སེལ་གྱི་ཉི་མ་གང་འཁྱོལ། ཁེ་བཟང་གང་ཡོད་ཁེ་གང་ཡོད་ལ་ཡ་བསམ་བློ་བཏང་རྒྱུ་དེ་ཨ་རོ་འདི་འདྲས་མེད་པ་ཅིག་གིས་ལས་ཀ་གང་དང་གང་ཡིན་ནའི་རྒྱབ་མདུན་ངོ་ལྐོག་མེད་པ། བསམ་པ་རྣམ་དག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག། ཁོའི་དེ་ལྗིད་གང་རེད། མེ་ས་ལ་རེད། ས་ལ་རེད་གི་མེ་འོ་ནང་ལོགས་ནང་ཐང་ཆད་དེ་རེད། ཀུ་ཤུ། ཚལ་མ་གི་ལྡུམ་ར་ཆེན་པོ་ཞེ་དྲག་ཡོད་རེད། མེ་ཡུལ་གྱི་ཚལ་མའི་ཞིང་ཁམས་ཟེར་གི་ངས་མིང་གསར་པ་ཅིག་བཏགས་ནས་བཞག་ཡོད་རེད། འོ་དེ་རེད་ད་ཤོག།